སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་16་དང་ཕྱི་ལོ་2026་ལོའི་ཟླ་བ་6་པའི་ཚེས་1་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། བོད་རིགས་ཡུ་ཊུབ་བརྙན་བཟོ་མཁན་དང་ལྷན་དུ་ཐ་སྙད་གཏན་འབེབས་ཞུ་ཕྱོགས་དང་འབྲེལ་བའི་དྲ་ཐོག་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་དབུས་ཁུལ་བོད་མིའི་གཞིས་ཆགས་ཁག་ཏུ་མ་དང་བྱིས་པའི་འཕྲོད་བསྟེན་ཐོག་ཟབ་སྦྱོང་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་6་པའི་ཚེས་1་རེས་གཟའ་ཟླ་བའི་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་ཚོགས་གཙོ་སྦྲེལ་པོ་མཆོག་གིས་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ཟླ་བའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་སར་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དང་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། སྤྱི་འཐུས་ཚོགས་གཞོན་ཟུར་པ་སྒྲོལ་མ་ཚེ་རིང་མཆོག་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་བ་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བཙན་བྱོལ་བོད་མིའི་དམངས་གཙོའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོར་བུད་མེད་ཅིག་ཕེབས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ལས་འཁུར་དམ་འབུལ་དང་འབྲེལ་བྱས་དཔལ་ལྡན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་ད་ལན་བོད་མི་མང་སྤྱི་འཐུས་ཚོགས་གཙོར་བདམས་ཐོན་བྱུང་བ་འདིའི་བརྒྱུད་བོད་ཀྱི་བུད་མེད་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་འོག་བོད་མིའི་ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་འགོ་ཁྲིད་ལ་ཕེབས་ཐུབ་པའི་གོ་སྐབས་ཡོད་པ་གསལ་སྟོན་ཐུབ་ཡོད་སྐོར་གསུངས་ཀྱི་འདུག། བོད་ཀྱི་བུད་མེད་ཅིག་བོད་ནང་ལ་ཡང་ཨ་ནི་འཛིན་སྐྱོང་དང་ཆབ་སྲིད་ག་བ་ལ་ཡང་ཨ་ནི་ང་ཚོའི་ཆ་ཤས་མ་ལེན་པའི་ཐོག་ནས་བཙན་བྱོལ་ནང་ལ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོའི་བོད་ཀྱི་མི་འབོར་50་ལ་ཡང་ཨ་ནི་ག་སོ་རེད་ད་ས་མིག་ཅིག་འདུག་གསོལ་སྩལ་གནང་ཡོད་རེད། དེའི་བཀའ་དྲིན་དེ་དྲན་པའི་ཐོག་ནས་ཨ་ནི་བུད་མེད་ཚོས་ཀྱི་ད་སོ་སོའི་གི་ནུས་པ་དང་ལྷག་བསམ་དང་ཨ་ནི་ཅིག་ཆོད་སེམས་དེ་ཡོད་པ་ཡིན་ན་ཨ་ནི་ཅིག་ག་བ་ལ་ཡིན་ནའི་གི་ཁྲིམས་ཞིབ་པ་ལ་ཆེ་བའི་ཐོག་ལ་ཡིན་ནའི་རེད། ཚོགས་གཙོའི་ཞབས་བཀྱག་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཕེབས་ཡས་ཡོད་པ་ཅིག་ཏན་ཏན་དེ་རིང་དེ་ནས་ཨ་ནི་ཅིག་ཚང་མ་ལོག་ལ་བརྡ་ལན་དེ་ཕྱིན་ཡོད་རེད་བསམ་གྱི་འདུག། ལྷག་པར་དུ་བོད་ཀྱི་བུད་མེད་ཚོས་ཀྱི་ག་སོ་རེད་ད་ལེགས་སྐྱེས་ཞུ་བ་ལེགས་སྐྱེས་དེ། ང་ཚོ་སྔས་མ་འཛིན་སྐྱོང་དང་ཆབ་སྲིད་ནང་ལ་ཡང་འགན་འཁུར་མ་བཞེས་པའི་སྐབས་ལ་ཡིན་པ་ཡིན་ནའི་གི་ཨ་ནི་སོ་སོའི་ཁྱིམ་ཚང་དེ་ཨ་ནི་ཅིག་ཡག་པོ་བཟོ་ཡས་དང་སོ་སོའི་གི་བུ་ཕྲུག་ལ་ཡང་རང་མི་རིགས་ཀྱི་ཨ་ནི་ཁྱད་ཆོས་དང་ཨ་ནི་ཅིག་མི་བཟང་པོ་ཞིག་དང་མི་དྲང་བདེན་ཅིག་བཟོ་ཡས་ལ་ཡང་བུད་མེད་ཚོས་གི་ལེགས་སྐྱེས་ཕུལ་ཡོད་རེད། ད་ད་ལྟའི་ཆ་ལ་ཡང་འཛིན་སྐྱོང་དང་ཨ་ནི་ཆབ་སྲིད་གཉིས་ཆ་ནང་ལ་ཡང་ལེགས་སྐྱེས་ཕུལ་ཡས་ཀྱི་གོ་སྐབས་ཡོད་བསྡད་པ་འདི་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་ཉག་གཅིག་གི་ཨ་ནི་སྐུ་དྲིན་ལ་བརྟེན་ནས་བྱུང་བ་ཅིག་གི་ཨ་ནི་བཀའ་དྲིན་བསམ་ཤེས་དེ་འདུག་སེ་བྱུང་ཞེས་ཞུ་ཡ་ཡིན། ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་གསར་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་ཐུགས་འཚབ་དང་སྦྲགས། སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གཞིས་བཞུགས་བོད་མིའི་གནས་སྟངས་དེ་ལ་རྒྱལ་སྤྱིའི་སྟེང་ཞུ་སྐུལ་མཚོན་པའི་རྒྱབ་སྐྱོར་ཐབས་འཚོལ་གྱི་ཐུགས་ཁུར་ཆེ་ཙམ་བཞེས་རྒྱུའི་རེ་བ་ཡོད་པ་གསུངས་ཀྱི་འདུག། ད་གནས་ཚུལ་གཅིག་དེ་བོད་ནང་གི་གནས་སྟངས་ཆགས་བསྡད་རེད། བོད་ནང་གི་བོད་མི་དེ་ཚོ་གི་གནས་སྟངས་འདྲ་ཡིན་པ་ཡིན་ན་ད་ང་ཚོ་ཉིན་རེ་ནས་ཉིན་རེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་རེད། ད་ཉེ་ཆར་རྒྱ་ནག་གི་གྲོས་ཚོགས་ཀྱི་ཐོག་ནས་ད་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་ནས་གྲངས་ཉུང་མི་རིགས་ཀྱི་ངོ་བོ་དེ་རྦད་དེ་རྩ་མེད་བཏང་ཡག་གི་དེ་ཆགས་ཀྱི་ཡོད་རེད། དེ་ནི་ང་ཚོ་བོད་དེ་དེ་ནང་རང་བཞིན་གྱིས་ཚུད་འགྲོ་གི་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་དམིགས་བསལ་གྱི་རྒྱལ་སྤྱིའི་ནང་ལོགས་ལ་ཀྱི་ནུས་པ་བཏོན་ནས་དེའི་ཐོག་ལ་ཅིག་གནོན་ཤུགས་སྤྲད་ཐུབ་ཡ་ཐབས་ཤེས་ག་རེ་འདུག། དེ་ཚོ་དེ་ང་ཚོ་ད་བོད་ནང་གི་བོད་མི་གི་ངོ་བོ་དང་ད་དེ་ཚོ་དེའི་ཐོག་ལ་ཅིག་སེམས་ཁུར་གནང་ནས་འོང་རྒྱལ་སྤྱིའི་ནང་ལོགས་ལ་ཞུ་སྐུལ་བྱེད་དགོས་ཡ་དང་ཅིག་བོད་ནང་གི་བོད་མི་གི་དེ་ཚོ་ལ་ཅིག་སེམས་ཤུགས་འཕར་ཡ་དམིགས་བསལ་ག་རེ་གནང་ཡ་འདུག། ང་ཚོ་དེའི་ཐོག་ནས་ད་དེ་ཚོ་འགན་ཁུར་འདྲ་བོ་ཤུགས་ཆེ་ཙམ་བཞེས་ཐུབ་ན་ཡག་པོ་རེད་བསམ་གྱི་འདུག། དེ་ཡིན་ད་ང་ཚོ་སྒྲིག་འཛུགས་འདི་ད་བཙན་བྱོལ་གྱི་གནས་བབ་ཀྱི་ཐོག་ནས་ཞེ་པོ་ཅིག་ཡག་པོ་ཆགས་བསྡད་རེད། ད་དེ་མུ་མཐུད་ནས་ཅིག་ཚགས་ཚུད་པོ་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ད་ང་ཚོ་བཙན་བྱོལ་གྱི་བོད་མི་ཙམ་མ་རེད། ད་བོད་ནང་གི་བོད་མི་རེད། རྒྱལ་སྤྱིའི་ནང་གི་ང་ཚོ་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་ད་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ལ་ཅིག་ཚུར་བློ་ཡིད་འགུག་ཐུབ་ཡ་འབྱོར་བ་ཅིག་ཡིད་དབང་འཕྲོག་ཐུབ་ཡ་གི་ང་ཚོ་ནུས་པ་ཏན་ཏན་བཏོན་ཡ་ཡོད་རེད་བསམ་གྱི་འདུག། དེ་ག་ནང་བཞིན་གྲོས་ཚོགས་རེད། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད། ཨ་ནི་སྲི་ཞུ་ལས་བྱེད་རྣམ་པ་རེད། རྒྱ་ཆེའི་མང་ཚོགས་རེད། ཚང་མ་གིས་དེའི་ཐོག་ལ་ང་ཚོ་སེམས་ཁུར་བླང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག། རྩ་བའི་ཁ་སང་སྤྱི་ཟླ་5་པའི་ཚེས་31་ཉིན་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན་ལྟར་དབུས་འོས་བསྡུ་ལས་ཁང་གི་གོ་སྒྲིག་འོག་སྐབས་18་པའི་བོད་མི་མང་སྤྱི་འཐུས་ཚོགས་གཙོའི་འོས་ཁོངས་ནས་འོས་ཤོག་མང་རིམ་རྩེ་བཏོག་གིས་སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་ལ་འོས་གྲངས་22་དང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་འོས་གྲངས་20། ད་ག་ནང་བཞིན་རྩིས་མེད་གསུམ་བཅས་བྱུང་སྟེ་སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་རེད། ཕྱོགས་མཚུངས་སྤྱི་འཐུས་ཚོགས་གཙོ་གཞོན་པ་འོས་འདེམས་སྐབས་སུ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་འོས་གྲངས་22་དང་སྤྱི་འཐུས་ཀརྨ་དགེ་ལེགས་མཆོག་ལ་འོས་གྲངས་20། རྩིས་མེད་གསུམ་བཅས་བྱུང་སྟེ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཚོགས་གཞོན་དུ་བདམས་ཐོན་བྱུང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འོས་འདེམས་མ་གནང་གོང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་ནས་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས་དམ་འབུལ་ཞུས་པའི་རྗེས་སུ་སྤྱི་འཐུས་ལྷན་ཚོགས་སུ་ཆོལ་གསུམ་ཆོས་བརྒྱུད་དང་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་བཅས་ཀྱི་སྐབས་18་པའི་བོད་མི་མང་བདམས་ཐོན་སྤྱི་འཐུས་རྣམ་པས་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱི་མདུན་ནས་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། སྤྱིར་སང་ཉིན་སྤྱི་ཟླ་6་པའི་ཚེས་2་རེས་གཟའ་མིག་དམར་ཉིན་མོར་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་དབུ་འཛུགས་གནང་གཏན་འཁེལ་ཡོད་པ་དང་། གྲོས་ཚོགས་ཚོགས་དུས་དང་པོ་དེ་བཞིན་ཕྱི་ཚེས་2་དང་3་བཅས་ལས་ཉིན་གྲངས་གཉིས་ཀྱི་རིང་ལ་སྐོང་ཚོགས་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་པའི་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ལ་ཉེ་ལམ་སྤྱི་ཟླ་5་པའི་ཚེས་30་ནས་ད་རིང་སྤྱི་ཟླ་6་པའི་ཚེས་1་བར་ཉིན་གྲངས་གསུམ་གྱི་རིང་སཱི་ཤེས་ཡོན་ཐོག་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་དང་། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་ཟབ་སྦྱོང་དེའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་བསྟན་འཛིན་པད་མ་ལགས་དང་། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སཱི་ཤེས་ཡོན་སློབ་གསོའི་འགན་འཛིན་ལས་རོགས་བརྩོན་འགྲུས་བསམ་འཕེལ་ལགས་རྣམ་གཉིས་གཙོ་བཞུགས་གནང་འདུག། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལས་འཁྲུངས་པའི་སཱི་ཤེས་ཡོན་སློབ་གསོ་འདི་བཞིན་མགོན་པོ་མཆོག་གི་འཇིག་རྟེན་ཀུན་ཁྱབ་ཀྱི་མཛད་ཁུར་ཡིན་སྐོར་གསུངས་ཤིང་། ཚོགས་བཅར་ཡོད་པའི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ནས་སཱི་ཤེས་ཡོན་སློབ་གསོ་དེ་བཞིན་སློབ་ཁྲིད་ཙམ་དུ་མ་ཡིན་པར་རྒྱུན་ལྡན་དུ་ལག་བསྟར་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཉིན་གྲངས་གསུམ་རིང་ལ་འཚོགས་པའི་ཟབ་སྦྱོང་འདིའི་ཐོག་ལ་བོད་སློབ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་30་ཙམ་མཉམ་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་སཱི་ཤེས་ཡོན་སློབ་གསོའི་གལ་གནད་དང་ཉམས་ལེན་གྱི་གནད་འགག་གསོ་བཅོས་ནུས་པ་གོང་འཕེལ་གཏོང་ཐབས། སེམས་མྱོང་ཚོད་འཛིན་དང་ཡིད་ཆེས་སྦྱོང་བརྡར། དགོངས་ཡངས་དང་བཟོད་པ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་སོགས་ཀྱི་ཐོག་ལ་ཟབ་ཁྲིད་དང་ངོ་སྤྲོད་གནང་ཡོད་པ་རེད་འདུག། ཡང་ཁ་སྔོན་སྤྱི་ཟླ་5་པའི་ཚེས་28་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆའི་ཚན་པའི་གོ་སྒྲིག་འོག་རྒྱ་གར་ནང་དུ་རྟེན་གཞི་བྱས་པའི་བོད་རིགས་ཡུ་ཊུབ་བརྙན་བཟོ་མཁན་རྣམས་དང་ལྷན་དུ་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། སྐབས་དེར་ཤེས་རིག་བརྡ་ཆའི་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བརྡ་ཆའི་ཚན་པའི་ལས་དོན་གནང་ཕྱོགས་སྤྱི་དང་། ལྷག་པར་དུ་ཐ་སྙད་གཏན་འབེབས་གནང་ཕྱོགས་ཀྱི་བརྒྱུད་རིམ་རེད། གཏན་འབེབས་ཟིན་པའི་ཐ་སྙད་རྣམས་ཁྱབ་སྤེལ་གྱི་ལས་གཞིའི་ཇི་སྤེལ་ཁག་ངོ་སྤྲོད་གནང་བ་དང་སྦྲགས། ཡུ་ཊུབ་ནི་སྤྱི་ཚོགས་ནང་ཁྱབ་རྒྱ་ཆེ་ཤོས་ཀྱི་བརྒྱུད་ལམ་ཞིག་ཡིན་པར། བོད་རིགས་ཡུ་ཊུབ་བརྙན་བཟོ་མཁན་རྣམས་ལ་བོད་རྒྱའི་ཐ་སྙད་དགོས་མཁོ་ཇི་ཡོད་ཤེས་རིག་བརྡ་ཆའི་ཚན་པའི་ངོས་ནས་མཐུན་འགྱུར་ཞུ་ཕྱོགས་ལམ་སྟོན་དང་། ད་ག་ནང་བཞིན་ཆེས་མཐོའི་བརྡ་ཆའི་གཏན་འབེབས་ལྷན་ཚོགས་ནས་གཏན་འབེབས་གནང་བའི་ཐ་སྙད་རྣམས་བཀོལ་སྤྱོད་དང་ཁྱབ་སྤེལ་རྒྱ་གང་ཆེ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཚོགས་འདུ་འདིའི་ཐོག་ལ་བོད་རིགས་ཡུ་ཊུབ་བརྙན་བཟོ་མཁན་18་ཙམ་མཉམ་ཞུགས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཉེ་ལམ་སྤྱི་ཟླ་5་པའི་ཚེས་13་ནས་20་བར་རྒྱ་གར་དབུས་ཁུལ་བོད་མིའི་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་དང་མན་སྤར་ཕན་བདེ་གླིང་། ཨོ་རི་ཤ་ཕུན་ཚོགས་གླིང་བཅས་སུ་སྦྲུམ་མ་དང་ཨ་མ་རྣམས་ཀྱི་འཕྲོད་བསྟེན་དང་བྱིས་པའི་གཅེས་སྐྱོང་ཐོག་ལ་ཟབ་སྦྱོང་ཕུལ་གནང་འདུག། མ་དང་བྱིས་པའི་འཕྲོད་བསྟེན་ལ་དམིགས་པའི་ཟབ་སྦྱོང་འདིའི་ཐོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་སྐལ་བཟང་ལགས་ཀྱིས་ཨ་མ་རྣམས་སྦྲུམ་མའི་གནས་སྐབས་དང་ཕྲུ་གུ་བཙས་པའི་རྗེས་ཀྱི་གཅེས་སྐྱོང་ཐོག་ཟབ་ཁྲིད་གནང་འདུག་ལ། སྨན་པ་བསྟན་འཛིན་འཕགས་སྒྲོལ་ལགས་ཀྱིས་བྱིས་པ་གསར་སྐྱེས་ལ་གཅེས་སྐྱོང་གནང་ཕྱོགས། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་སྐལ་བཟང་དབང་འདུས་ལགས་ཀྱིས་ཕྲུ་གུའི་གློག་རྩེད་དང་འབྲེལ་བའི་ཐོག་ལ་ལམ་སྟོན་གསུང་བཤད་བཅས་གནང་འདུག། ད་ཐེངས་ཀྱི་ཟབ་སྦྱོང་འདིའི་ཐོག་བན་དྷ་ར་ནོར་རྒྱས་གླིང་ནས་མི་གྲངས་30་དང་། མན་སྤར་ཕན་བདེ་གླིང་ནས་མི་གྲངས་19། ཨོ་རི་ཤ་ཕུན་ཚོགས་གླིང་ནས་མི་གྲངས་27་བཅས་མཉམ་ཞུགས་གནང་འདུག། ད་ཐེངས་ཀྱི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།